དེ་ནས་ཧེཌ་ཀ་ཊིང་བྱེད་ར། འདི་སེཊ་གཉིས་དེ་ཨེ་ནས་མེན་ཊེན། ད་ལྟ་ང་ཚོ་ཕར་དེ་འགྲོ་རྒྱུ་དེ། ཧ་གོ་ར་ཏག་ཏག་ད་ང་ཚོ་ཞིག་གའིཌ་རེད། རྒན་ལགས་ཁ་ལན་པས་འདི་ག་རེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel, another vlog. ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། སྦག་སྦག་སྐྱེལ་ཚར་ལ། ད་དེ་རིང་ང་ཚོ་དགོན་པ་སྐོར་ར་རྒྱག་འགྲོ་ཡ་ཡིན། སེ་ར་བྱེས་དང་སེ་ར་སྨད། ནི་ལ་སེ་ཕེབས་ཤོག་ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ད་ང་ཚོ་ཞིག་གའིཌ་རེད། རྒན་ལགས་ཁ་ལན་པས་འདི་ག་རེད། ལ་ཤི་ལ་ད་ཧ་གོ་ལ། ད་འདི་ཡ་སེ་ར་བྱེས་སེ་ར་བྱེས། ད་ལྟ་ང་ཚོ་ཕར་དེ་འགྲོ་རྒྱུ་དེ། ད་ལྟ་ང་ཚོ་ཕར་འགྲོ་རྒྱུ་དེ་ལ་ཕྱི་བྱེས། ད་ལྟ་ང་ཚོ་དེ་སེ་ར་བྱེས་ལ་སླེབས་པ་རེད། སེ་ར་བྱེས་ཀྱི་བིའུ། སྙིང་རྗེ་པོ་མཐོང་ཐུབ། ད་ང་ཚོ་སེ་ར་སྨད་ལ་འགྲོ་ཡིན་ཟེར། ངས་རང་ཚོ་ལ་ཐིག So let's go. སེ་ར་ག་ཅིག་སའེན་སི་སེན་ཊར་རེད་ལ། མདོག་དང་། འདི་ལ་འདི་དགོན་པ་ག་རེད། སེ་ར་སྨད་འདི་རེད། འདི་ཡོད་ཆེན་པོ་འདུག་ད་ལྟ་ང་ཚོ་ཡོད་ཡ་འདི་ལ་འགྲོ་བསྡད་ཡོད་རེད། འཛོམས་དཔལ་ཞིང་ཁ་ལབ་ཀྱི་འདུག་འཛོམས་དཔལ་ཞིང་ཁ་བུ་ཅིག་འདུག་ཨ་ནི་ཁོ་རང་ཨེན་ཊར་པི་རི་ནར་རེད་ཤག་འཛོམས་དཔལ། འདི་ཧའི་ཌྲོ་པོ་ནིག་ཕར་མིང་རེད་ཡ། ང་ཚོ་འདི་སོའི་ལེས་ཕར་མིང་། སོའི་ལེས་ཕར་མིང་ར། འདི་འདི་ཕ་ལ་ཝ་རིང་སི་ཊེཇ་མ་རེད། དེ་མ་རེད། འདི་ནེ་བ་མ་རེད། འདི་འདི་ངེད་ཀྱི་སེ་ཌི་ལིང་གསར་པ་བཏབ་ཡིན་པ། ཁོང་ཚོ་འདི་མ་རེད། འདི་སའིཌ་ལ་སྐྱེ་གི་རེད་ཡོ། འདི་ཕར་བཙུགས་ཡིན། ས་བོན་ཡིན། འདི་ཕ་ལ་ཝ་རིང་སི་ཊེཇ་གང་དང་། ད་ལྟ་འདི་སེ་བན་སྐྱེ་གི་རེད་ད། བདུན་ཕྲག་གསུམ་བཞི་ཙམ་སེ་བན་སྐྱེ་གི་རེད། འདི་ག་རེ་བཏབ། ག་རེ་བླུགས་པ་རེད་འདི་ནང་། འདི་ནང་ཀོ་ཀོ་པིཊ་ཡོད། ཀོ་ཀོ་པིཊ། ག་ལ་ཀོ་ཀོ་པིཊ། ཀོ་ཀོ་ནཊ་གི་ཝེ་སི་ཊི་རྩྭ་ཡོད། འོ་འདི་བླུགས་དགོས་རེད་ཡོ། ཨ་ནི་ས་ཅི་ཡོད་མ་རེད། འོ་འདི་གི་སྐྱེ་དགོས་རེད། འདི་ད་ང་ཚོ་ནིའུ་ཊི་རི་ཡེན་ཊི་བླུགས་དགོས་རེད་ཡོ། གཞན་པ་ས་གཅིག་པོ་ཡོད་ནས་སྐྱེ་གི་མ་རེད་ཡོ། ང་ཚོ་རྡོ་ནང་ལ་བཏབ་ནས་འགྲིག་གི་རེད་ཡོ། རྡོ་འདི་ཡང་ལྗིད་པོ་ལྗིད་པོ་ཆགས་འདུག་འདི་གང་ལ་འདི་གྲོ་ལི་སེ་བན་ར། གྲོ་ལི་སེ་བན་ར། གཞན་པ་གི་བཏབ་པ་ཡོད་རེད། གྲོ་ལི་སེ་བན་མིན་པ། ང་ཚོས་ནམ་སྔོན་མ་འདི་བཏབ་དགོས་ག་རེ། ལི་ཤི་བཏབ་དགོས། བོག་ཅོ་ར། བོག་ཅོ་ར། འདི་ན་ཁྱོད་བོག་ཅོ་ཐང་བཏབ་དགོས། བོག་ཅོ་ཡིན། དེ་ནང་ལ་མོ་ཚོ་ཁོ་རེ་པོཊ་ཡོད་རེད་ཡ། པོཊ་ནང་བཏབ། མི་ཡར་བཏོན་མར་བཏོན་བྱས། དེ་བཞིན་དུ་རེད། དང་པོ་དང་པོ་ཡ། པོ་ལི་ཧའོ་སི་དེ་ཨེཌ་ཝན་ཊེཇ་དང་ང་ཚོ་ག་རེ་ལབ་ན་ཕྱི་ལོགས་ནས་ན་ཚ་མ་སླེབས། འབུ་སླེབས་ཀྱི་ར་ཡ་ཕྱི་ལོགས་ནས། ང་ཚོ་འབུ་སླེབས་ཀྱི་རེད། འདི་གཅིག་བྱས་ཨ་ནི་ཤེཌ་ཡོད། དེ་ཡིན་ད་ང་ཚོ་གི་50%ཤེཌ་རེད། ཉི་མ་ཌའི་རེཀ་ཊི་སླེབས་མ་རེད། གཅིག་ཡོད། 50%ཁོང་ཚོ་གིས་མར་བཏང་གི་རེད་ད། དེ་ནང་ཡང་གྷི་རེཌ་མང་པོ་རེད། དེ་ཉིད་ཀྱི་གར་དང་ཆིག་ཤོས་དང་30%བཏང་གི་ཡོད་རེད། འདི་བ་ཡིན་ད་ང་ཚོ་དཀར་པོ་བཏང་དང་། དེ་ཧིའུ་མི་ཌི་ཊི་ཁོ་མེན་ཊེན་བྱེད། ནི་དེ་ཧིའུ་མི་ཌི་ཊི་མེན་ཊེན་བྱེད་ཀྱི་ཚོར་དང་། ཕོག་པར་དང་། ནེས་ཊིང་ཞིག་ར། ཁོ་འདི་བོར་ཆ། ཉུང་ཉུང་ཡིན་ན་སོག་པ་ས། ཧིའུ་མི་ཌི་ཊི་ཉུང་ཉུང་ཡིན་ན་སྤར་གི་ར། ནི་ནང་ལོགས་ཀྱི་ཊེམ་པེ་རེ་ཅར་ཏིས་ཌོབ་ཆ། ཁ་ཚ་བ་ཚ་བ་དེ་འདི་ན་འཛིན་ན་ཚ་བ་ཚ་ཡ་རེད་གྲང་ཡ། ཚ་བ་ཚ་ཡ་བེད་ཚ་བ་ཚ་ཡ། གྷི་རིན་ཧའུ་སི་ཨི་ཕེཀ་ཊི་དེ་འོ་ར་དེ། རེད་ཨ། གྷི་རིན་ཧའུ་སི་ཨི་ཕེཀ་ཊི་དེ་ར་འོ་འདི་ཚ་བ་ཚ་བ། དེ་ནས་ཡལ་ག་གཉིས་ཐོན་གྱི་རེད། དེ་ནས་ཧེཌ་ཀ་ཊིང་ཞིག་ར་འདི་སའིཌ་གཉིས་ཐོན་གྱི་རེད། ཨེ་ནས་མེན་ཊེན་བྱེད་ཅིག་འགྲོ་རུང་འདུག་ཞིམ་པོ་ལོ་གཅིག་ལ་ཐེངས་ག་ཚོད་ར་ཡོད་ན་དེ་ལྟ་ཨའི་ཌི་ཡ་དེ་མེད་ང་གཉིས་ར་ཡོད། ཁ་ལན་ཏིས་ཞིག་མེན་ཊེན་བྱེད་ར། ཚང་མ་ལོ། ད་དེ་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་ཡོང་བའི་རེ་བ་ཡོད། བརྙན་ཐུང་ཐུང་ཐུང་ཆགས་སོང་། ང་ཚོ་དགོན་པ་ཁག་བྱས་བྱས་དེ་རྗེས་ལ་ང་ཚོ་འཛོམས་འཕེལ་ཨེག་རི་ཊེག་ལབ་ཅིག་འདུག་ཨ་ནི་བུ་ཅིག་འདུག་ཨ་ནི་འོ་ནི་ཁོ་རང་གི་ཞིང་ཁ་འདྲ་ཅིག་བཟོས་ཤག་ཆུང་ཆུང་ཞིག་དེ་ལོགས་ཀ་འདྲ་རེད། ཞིང་ཁ་ཡོད། ཆུ་བླུགས་མི་འདུག་ཞིང་ཁ་ནང་ལ། ཨ་ནི་རང་ཚོ་འོ་འདི་མཐོང་ཡོད་ཀྱི་རེད། འོ་འདི་ལ་ཁོ་གི་ཞིང་ཁ་འདི་ནང་འདི་ག་རེ་བཏབ་ཤག་ལབ་ན་ག་རེ་བཏབ་ནས་འགྲིག་གོ་ཟེར་ར། ཨ་ནི་ཁོ་རང་གི་འབྲུ་ལེ་སི་པན་བཏབ་ཤག་ཨ་ནི་ཡ། ཨ་ནི་འོ་འདི་ཐུང་ཐུང་ཅིག་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད། རང་ཚོ་སྤྲོ་ཡོང་བའི་རེ་བ་ཡོད། So stay tuned for next vlog. Don't forget to like, share and subscribe. So yeah, bye. Thank you for being here. बहुत बहुत धन्यवाद।